སྐྱེ་དམན་སྦྲུམ་མ། ད་ནང་བཞིན་སེམས་ཅན། སྒོ་ཕྱུགས་སེམས་ཅན་དེའི་གཡས་གཡོན་ལ་རྒྱབ་ནས་ཀྱི་ཆུ་ཚོད་ཁ་ཤས་ནང་ཕྱིན་དང་། པེ་པེ་སྐྱེ་ཡག་གིས་མཚོན་པའི་ཐ་ན་ཁྱི་དེ་འདྲས་ཁྱི་ཕྲུག་སྐྱེས་པ་ཡིན་ན་དབང་པོ་སྐྱོན་ཅན་ཡོད་པ། སེམས་ཅན་ལ་དབང་པོ་ལ་སྐྱོན་ཅན་ཡོད་པ། མིའི་ནུས་པའི་ནང་ལ་སྐྱོན་ཤོར་ནས་སྤུ་གུ་ལས་ཀྱང་དབང་པོ་སྐྱོན་ཅན་སྐྱེ་ཡག་རིག་པ་ཡག་པོ་མེད་པ་དེ་འདྲས་ཀྱི་དུག་རྫས་འདི་ན་ཆགས་བསྡད་ཡོད་རེད། ད་དེ་འདྲས་ཤེས་བཞིན་དུ། རང་དོན་སྒྲུབ་ན་ཆ་ལུགས་ངན་ན་ངན་ཞེས་འདི་གི་ཁ་ཤས་ཅིག་གིས་སོ་སོའི་དོན་དག་ཅིག་ཁ་གང་སྐར་མ་ག་རོ་ཅིག་རག་གི་ཡོད་པ་ཡིན་དུས་ཨ་ནི་དེའི་སྒང་ལ་སྡིག་པ་མིག་བཙུམ་རང་བྱས་ནས་འགྲོ་བསྡད་ཀྱི་འདུག་བསྡད་དང་བསྡད་བཞིན་པ་དམིགས་བསལ་དགོས་མཁོ་ཅན་འགའ་ཞིག་ད་དེང་སང་སེམས་ཁམས་རིག་པ་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ་ཅིག་འདི་འདྲའི་རིགས་ཀྱང་མང་པོ་ཐུག་ཡོང་བའི་སྐབས་ལ་དངོས་གནས་དྲང་གནས་སེམས་འཚབ། ད་འདིའི་རིགས་དེ་རྒན་ལགས་ཚོའི་སྐྱོན་མ་རེད། སློབ་གྲྭའི་སྐྱོན་མ་རེད། ཤེས་རིག་གི་སྐྱོན་མ་རེད། འདི་ཕ་མ་གི་ བཏང་མཁན་ཞིག་ཀྱང་ཡོད་མ་རེད། ཀུར་དང་དེ་ནས་མར་མང་ང་བཏབ་ཀྱི་ཡོད་རེད། ད་མི་ནས་མར་ས་ལ་ཉམས་ཆག་འགྲོ་གི་ཡོད་པ་དང་དེ་ཚོ་ཧ་གོ་གི་ཡོད་དུས་ཁོང་ཚོ་བཀག་སྡོམ་བྱེད་ཡོང་དུས་ཨ་ནི་མའི་སུར་སི་ཊེ་ཊི་ནང་ལ་ཡར་ཡོང་། ཨ་ང་ཚོ་བོད་པའི་གཞིས་ཆགས་ཚོ་ནང་ལ་ཡོང་ཡ་འགོ་བཙུགས་བྱས། ད་ད་ལྟ་གནས་སྟངས་སྐྱོ་པོ་འདྲ་བོ་ཅིག་ཨ་ནི་ག་ཚོད་བཤད་ནས་མ་ཉན་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་ཨ་ནི་འདི་ད་མངའ་སྡེ་གཞུང་གི་བརྒྱུད་ནས་མ་གཏོགས་ཅིག་གི་ཨ་ནི་ཐབས་ལམ་མེད་པའི་སོང་ཙང་མངའ་སྡེ་གཞུང་ལ་ཡང་ཞུ་དགོས་ཡ་དེ་ག་དེ་ཞུ་རོགས་བྱེད་ཞེས་ནས་མངགས་བཞག་ཡོད། ནམ་རྒྱུན་ཞུ་བསྡད་ཡ་དེ་ང་ཚོ་སྐོར་སྐྱོད་ཕྱིན་པའི་སྐབས་ལ་ཕྱོགས་ཡོངས་ནས་ཚང་མ་ལྟ་དགོས། དེ་དམིགས་བསལ་དགོས་མཁོ་ཅན་དེ་མཐོང་ཡོང་པའི་སྐབས་ལ་ངས་ཚོར་བ་ཞེ་པོ་ཅིག་ཁྱད་མཚར་པོ་མཐོང་སོང་། གང་ཟེར་ང་རང་མི་ཚེ་ནང་ལ་ལོ་37ལས་ཀ་བྱས་པའི་སྒང་ལ་དེ་འདྲའི་མེད་ལབ་ན་འགྲིག་ཡ་ཡོད། ད་ད་ལྟ་དེ་འདྲའི་གལ་ཆེན་ཆགས་ཡོད། དེ་བྱས་ཏེ་ད་སེམས་འཚབ་ཅན་དང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ད་རིང་2025ཟླ་བ་4པའི་ཚེས་10རེས་གཟའ་ཕུར་བུའི་གི་ཉིན་དེ་རེད། དེ་རིང་གི་ལན་ཅིག་གསན་རོགས་གནང་མཁན་ལེ་ཚན་འདི་དམིགས་བསལ་གྱི་ལེ་ཚན་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་གནད་དོན་ཁག་གཉིས་ཀྱི་སྐོར་གུས་པས་བརྙན་ཐུང་ཕྱོགས་བསྒྲིགས་ཞུས་པ་ཞིག་ཡིན། དང་པོ་དེ་ཉེ་ཆར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ལས་ཉིན་དགུ་པའི་ནང་བཀུར་འོས་སྤྱི་འཐུས་དངོས་གྲུབ་རྡོ་རྗེ་མཆོག་གིས། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ལ་སྒ་སྨུག་འདེབས་ལས་བྱེད་ཡས་ཀྱི་ལས་གཞི་དེ་མུ་མཐུད་ནས་ཕྱིན་པ་ཡིན་ན། ཨ་ནི་གཡས་གཡོན་གྱི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་ཕོག་གི་ཡོད་པ་དང་ས་འོག་གི་ཆུ་སྐམ་འགྲོ་གི་ཡོད་པ། དེ་ཙམ་དུ་མ་ཟད་དབང་པོ་སྐྱོན་ཅན་དང་རིག་འཚོ་མ་ཟིན་པའི་གི་ཕྲུ་གུ་སྐྱེ་ཡས་ཡིན་པ་གཏན་འཁེལ་རེད། ཅེས་ཉེན་བརྡ་དང་སྦྲགས། དཔལ་ལྡན་ནང་སྲིད་ལས་ཁུངས་ལ་ཡང་སྒ་སྨུག་འདེབས་ལས་བྱེད་ཡས་ཀྱི་ལས་གཞི་དེ་ངེས་པར་དུ་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་གནང་སོང་། འདི་ལ་དཔལ་ལྡན་ནང་སྲིད་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་གཅིག་དང་། གནད་དོན་གཉིས་པ་འདི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཉེ་ཆར་ཡང་སེ་བཀའ་ཕེབས་ཡས་གཅིག་ལ་ཡང་། དེ་སྔ་སློབ་གྲྭ་ཁག་གི་ནང་ལ་མེད་པ། ད་ལྟའི་ཆ་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་གྲངས་འབོར་དེ་མང་ལ་འགྲོ་གི་ཡོད་དུས་ཙ་ནས་ཛ་དྲག་གི་གནས་སྟངས་ཆགས་ཡོད་པ། ད་ལྟའི་གྲོས་ཚོགས་ནང་ལ་རེད། ཤེས་རིག་གི་ཚོགས་ཆེན་ཐེངས་བརྒྱད་པའི་གི་སྐབས་ལ་རེད། འདིའི་སྔོན་ལ་ཤེས་རིག་སློབ་གྲྭ་ཁག་གི་རྒན་བདག་རྣམ་པ་ཚོའི་གི་ཟབ་སྦྱོང་གི་སྐབས་ལ་བཀའ་ད་ག་རང་ཕེབས་གནང་སོང་། ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་གྲངས་འབོར་དེ་300ཙམ་ཆགས་ཀྱི་འདུག་དེ་འདྲ་ཡིན་དུས། གནད་དོན་འདི་གཉིས་ཀྱི་རྩོད་གཞི་དེ་བརྙན་ཐུང་ཕྱོགས་བསྒྲིགས་ཞུས་པ་ཅིག་གཤམ་ལ་གསན་གཟིགས་ཡོང་བ་ཞུ་རྒྱུ་དང་། ཨ་ནི་ཕ་མ་ཚོ་རེད། ཞིང་པ་ཚོ་རེད། མང་ཚོགས་ཀྱི་ངོས་ནས་བརྙན་ཐུང་དེ་གང་མང་མང་ཅིག་འགྲེམས་སྤེལ་ཡོང་བ་ཞུ། བཀའ་དྲིན་ཆེ། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་སྙན་སེང་ཞུ་ཡ་ཡིན། རྩ་བའི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་རེད། དྲུང་ཆེ་རྣམ་པ་རེད། ད་ག་ནང་བཞིན་ས་གནས་ས་ཐོག་ལ་ཡོད་པའི་ས་གནས་འགོ་འཛིན་རྣམ་པ་རེད། གཞིས་སྤོའི་ལས་གཞི་གཙོས་པའི་གི་ལས་དོན་སྣ་མང་ཞིག་ཡོད་རེད། དེ་ཚོ་ཚང་མའི་ཐོག་ལ་ཚང་མས་ཚ་ཚ་འུར་འུར་བྱས་ནས་ལས་དོན་གང་ཅིའི་ཐོག་ལ་ཡ་ཞེ་དྲག་ང་ཚགས་ཚུད་གནང་བསྡད་ཀྱི་འདུག་ལས་དོན་ཁ་ཤས་དམིགས་ཡུལ་གཞིར་བཟུང་གི་མི་100ཐམ་པ་འགྲུབ་ཀྱི་ཡོད་དམ་མེད་དེ་ཁོ་སོམ་ཉིའི་གནས་སྟངས་རེད། ལྟོས་ས་ལྟོས་ཕྱོགས་དང་ལྡོག་མེད་ཀྱི་གནས་སྟངས་ཀྱི་ཆ་ནས་མ་གཏོགས་མང་ཆེ་གཅིག་ལ་ཡ་ཅིག་དབུས་ནས་ཀྱི་ཞིབ་འཇུག་ཕེབས་ཡ་དེ་ཚོ་ཡང་སེ་ཕེབས་ཀྱི་འདུག་ཕེབས་མཁན་ཚོ་ཡིན་པས་ན་དོ་ནན་པོ་གནང་གི་འདུག་ཞིབ་ཚགས་པོ་གནང་གི་འདུག་བྱས་ཙང་དེ་ཚོ་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་གནས་ཚུལ་གཅིག་ནང་སྲིད་ལས་ཁུངས་ཀྱིས་མ་མཁྱེན་པ་རེད་མི་འདུག་ཐབས་ཤེས་མ་གནང་པ་རེད་མི་འདུག་གང་ལྟར་ཛ་དྲག་པོའི་གནས་སྟངས་གཅིག་གཞིས་ཆགས་ནང་ལ་ཆགས་ཀྱི་འདུག་ དེ་ག་རེ་རེད་ཞུས་པ་ཡིན་ན་སྒ་སྨུག་འདེབས་ལས་ཀྱི་ལས་གཞི་དེ་རེད། སྒ་སྨུག་འདེབས་ལས་ཀྱི་ལས་གཞི་དེ་བོད་པ་རང་གིས་འདེབས་ལས་བྱེད་ཀྱི་འདུག་ཡང་བོད་པས་ཀྱི་རྒྱ་གར་ལ་ཕར་ནང་ཁུལ་ལོ་གཅིག་ལོ་གཉིས་གཡར་ནས་ཀྱི་འདེབས་ལས་བྱེད་མཁན་འདུག་བྱས་ད་དེ་ལས་ཀ་དེ་མུ་མཐུད་ནས་ཕྱིན་པ་ཡིན་ན། གཞིས་ཆགས་ཀྱི་ནང་ལ་ས་འོག་གི་ཆུ་ལ་ཡ་ད་གནོད་སྐྱོན་ཕྱིན་པ་མ་ཟད་ས་འོག་ཆུ་སྐམ་འགྲོ་ཡག་གི་ཉེན་ཁ་དེ་གསལ་པོ་ཞེ་པོ་ཅིག་རེད། སྒ་སྨུག་ཨེ་ཀར་1་བཏབ་ཀྱི་ཡོད་པ་ཡིན་ན་དེ་ལ་སྟོན་འབྲས་བཏབ་ཡག་གི་ཨེ་ཀར་15 20་གི་ཆུ་གིས་འདང་གི་མི་འདུག་དེ་འདྲས་ཀྱི་ཆུ་ཕོན་ཆེན་པོ་འགྲོ་དགོས་ཡ་དེ་གཅིག་ད་དེའི་མ་ཚད་གཉིས་པ་དེ་ལ་འདི་ལ་རྫས་ལུད་ཧ་ལས་པའི་སྡུག་ཅག་དཔེ་ད་དུག་རྫས་རང་ཕོན་ཆེན་པོ་ཞེ་པོ་ཅིག་རྒྱབ་དགོས་ཀྱི་འདུག་དུག་རྫས་རྒྱག་མཁན་གྱི་མི་དེའང་ལག་པ་ཁ་མིག་ཐ་ན་མགོ་ལུས་ཡོངས་རྫོགས་དཔེ་བཏུམས་ནས་ཟླ་བའི་གྲོང་ཁྱེར་ལ་འགྲོ་བ་ནང་བཞིན་བྱས་ནས་ཀྱི་ལས་ཀ་དེ་བྱེད་དགོས་རེད། ལས་ཀ་དེ་མ་བྱས་པ་ཡིན་ན་འདི་རྒྱག་མཁན་གྱི་མི་དེ་སྲོག་ལ་ཉེན་ཁ་ཡོད་རེད། དེ་བརྒྱབ་ཚར་བའི་གཞུག་གུ་ནས་དེ་དུག་ལོག་དེ་གྱད་གཙང་མ་རིམ་པ་ཐེངས་གཉིས་པ་བེད་སྤྱོད་བཏང་རྩ་ཉིད་ནས་ཡོད་མ་རེད། དེ་འདྲས་ཀྱི་དུག་རྫས་བརྒྱབ་པའི་གི་དེའི་གི་ནུས་པ་ལ་བརྟེན་ནས་དེ་ཁོར་ཡུག་ཡོངས་རྫོགས་ལ་གནོད་སྐྱོན་བཟོ་གི་ཡོད་རེད། ཐ་ན་སྐྱེ་དམན་སྦྲུམ་མ་དང་ནང་བཞིན་སེམས་ཅན་སྒོ་ཕྱུགས་སེམས་ཅན་དེའི་གཡས་གཡོན་ལ་བརྒྱབ་ནས་ཀྱི་ཆུ་ཚོད་ཁ་ཤས་ནང་ཕྱིན་དང་པད་པའི་སྐྱེ་ཡག་གིས་མཚོན་པའི་ཐ་ན་ཁྱི་དེ་འདྲས་ཁྱི་ཕྲུག་སྐྱེས་པ་ཡིན་ན་དབང་པོ་སྐྱོན་ཅན་ཡོད་པ། སེམས་ཅན་ལ་དབང་པོ་ལ་སྐྱོན་ཅན་ཡོད་པ། མིའི་ནུས་པ་ནང་ལ་སྐྱོན་ཤོར་ནས་སྤུ་གུ་ལས་ཀྱང་དབང་པོ་སྐྱོན་ཅན་སྐྱེ་ཡག་རིག་པ་ཡག་པོ་མེད་པ་དེ་འདྲས་ཀྱི་དུག་རྫས་འདི་ན་ཆགས་བསྡད་ཡོད་རེད། ད་དེ་འདྲས་ཤེས་བཞིན་དུ་རང་དོན་སྒྲུབ་ན་ཆ་ལུགས་ངན་ན་ངན་བྱས་ནས་ཀྱི་ཁ་ཤས་ཅིག་གིས་སོ་སོའི་དོན་དག་ཅིག་ཁ་གང་སྐར་མ་ག་རོ་ཅིག་རག་གི་ཡོད་པ་ཡིན་དུས་ཨ་ནི་དེའི་སྒང་ལ་སྡིག་པ་མིག་བཙུམ་རང་བྱས་ནས་འགྲོ་བསྡད་ཀྱི་འདུག་ཨ། ད་དེ་གྱད་དེ་རྒྱུན་འབྱམས་ཅིག་ཕྱིན་པ་ཡིན་ན་གཞིས་ཆགས་ནང་ལ་འཐུང་ཆུ་རག་རྒྱུ་མེད་པ་ཐག་ཆོད་ཚར་རེད། ཡོད་པ་ཡིན་ནའི་འཐུང་ཆུ་དེ་གྱད་དེ་ད་དུག་དང་འདྲེས་པའི་ཆུ་ཤ་སྟག་ཆགས་བསྡད་ཡོད་རེད། ད་དེ་གྱད་དེ་ལ་ཡ་ཏན་ཏན་རང་ང་ཚོ་ལྕགས་དམར་སྐམ་ཆུ་རང་གནང་བྱས་ནས་དགོངས་པ་རྒྱ་ཆེན་པོ་ཅིག་ཛ་དྲག་གི་བཞེས་ནས། ང་རང་ཚོ་གི་མི་ཡི་གི་སོ་སོ་ལ་ཡོད་པའི་ཞིང་ཁ་ཞིག་ཡོད་རེད། ཞིང་ཁ་དེ་ལ་ཡ་ད་དེ་འདྲས་ཀྱི་མགོ་ལོག་གི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ཞིང་པ་ཁོ་རང་སྐད་བཏང་ནས་གོ་སྐོན་གསལ་བཤད་བྱེད་ས་ཏན་ཏན་ཡོད་རེད་བསམ་འདུག་དེ་མིན་པ་ཡིན་ནའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་གི་ཆ་ནས་ཀྱི་ཤ་ཆོད་ནས་རུས་པ་ཆོད་པ་ཅིག་གི་དེ་ཐག་གནང་ཡ་ཏན་ཏན་ཡོད་རེད་བསམ་འདུག་ད་དུང་དེ་འགྲིག་གི་མེད་པ་ན་ས་གནས་ལ་ཡ་ད་རྫོང་དཔོན་ཡོད་རེད། ད་ནང་བཞིན་གྱི་དེ་གྲོང་སྡེ་ཁག་གི་ནང་ལ་ཡ་རྒན་གཙོ་ཡོད་རེད། དེ་ཚོ་ལ་ཡིན་ནའི་བཀའ་མོལ་གནང་ནས་གང་ལྟར་བོད་པའི་ཕྱི་ལོགས་གཞིས་ཆགས་ཡུལ་མི་གི་ས་ཆ་ལ་ག་རེ་བྱེད་ཀྱི་ཡོད་ནའི་ད་མི་ཁོ་རང་ཚོའི་གནས་སྟངས་ཅིག་རེད། བོད་པའི་གི་ས་ཁྱོན་དེ་གི་ནང་ལ་དེ་འདྲའི་རིགས་དེ་ཡ་འདེབས་ལས་བྱེད་མ་ཆོག་ཡག་གི་ཞུ་ས་ཏན་ཏན་ཡོད་རེད་བསམ་འདུག་ད་དེ་ང་ཚོ་གི་ཏན་ཏན་རང་རིག་པ་བསྒྲིམས་ནས་གལ་ཆེའི་དོན་ཆེན་གཅིག་ལ་ཛ་དྲག་གི་དགོངས་པ་མ་བཞེས་པ་ཡིན་ནའང་། གཞིས་ཆགས་ནང་ལ་རིག་གཙོ་མ་ཟིན་པ་ཡོང་རྒྱུ་ཉག་གཅིག་རེད་ད། དབང་པོ་མ་ཚང་བ་ཡོང་རྒྱུ་གཏན་འཁེལ་བ་ཅིག་རེད། དེ་ཚོ་ཚང་མ་ག་རེ་ལ་བརྟེན་ནས་ཡོད་རེད། མི་ཡི་བྱེད་ལས་ལ་བརྟེན་ནས་འདོད་རྔམ་ལ་བརྟེན་ནས་གནས་སྟངས་དེ་ཐོན་བསྡད་ཀྱི་ཡོད་དུས། ཞིང་པ་སོ་སོ་ཡིན་ན་ད་དགོངས་པ་བཞེས་དགོས་འདུག་བོད་སྤྱི་པ་ལ་ཡ་ཞེན་ཁོག་མེད་པ་མི་རིགས་ལ་ཞེན་ཁོག་མེད་པ་སུ་ཡང་ཡོད་མ་རེད་པ། ཞེན་ཁོག་ཡོད་མཁན་ཡིན་པ་ན་སོ་སོ་ཁ་གང་སྐར་མ་ཅིག་རག་གི་འདུག་ད་སྡིག་པ་མིག་བཙུམ་བྱས་ནས་ངས་འདི་གང་འགྲོ་ཕོད་ཀྱི་རེད་པས་ཨ་ནི། དེའི་པེ་ཤག་དེ་གིས་ག་རེ་ཕན་ཡ་ཡོད་རེད། ཚུར་དེ་ལ་ཡ་སྤྱི་ཚོགས་ལ་ག་ཚོད་གནོད་སྐྱེལ་གི་རེད། འོ་དེ་འདྲས་ཀྱི་གནས་སྟངས་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་ཞིག་རེད། དུས་ཚོད་རྫོགས། གཞིས་ཆགས་ནང་ལ་ས་འོག་གི་ཆུ་གི་སྐམ་བྱས་ནས་དེ་རིང་ཁ་སང་ད་འཐུང་ཆུ་མ་རག་ཡ་དཀའ་ངལ་འཕྲད་དེ་གནས་སྟངས་དེ་འདྲས་ཞིག་རེད། འོ་དེ་འདྲས་ཡིན་དུས་དེ་ཚོའི་ཐོག་ལ་ནང་སྲིད་ལས་ཁུངས་ཀྱིས་ཏན་ཏན་རང་གནང་གི་རེད། ཡིད་ཆེས་ཡོད། ད་ལྟ་བར་དུ་སྤྱི་བཏང་ཞིག་གནང་ཏན་ཏན་ཡོད་རེད་བསམ་འདུག་ཁ་སང་ཁོང་ནང་སྲིད་བཀའ་བློན་མཆོག་གིས་དཔལ་ལྡན་བཀའ་བློན་མཆོག་གིས་བཀའ་གནང་ཡ་ལ། དུས་ཚོད་ཤིང་ཚོགས་དེ་ཤིང་ལ་འགྲོ་གི་མི་འདུག་ད་ལྕགས་ཀྱི་ཐོ་བ་ཅིག་དགོས་ཀྱི་ཡོད་ས་རེད་གསུངས་རེད། བྱས་དུས་ད་ལྕགས་ཀྱི་སྟ་རེ་དེ་ག་པར་ཡོད་པ་ཡིན་ནའི་ཏན་ཏན་རང་གནང་རན་པ་རེད་ཤག་ཞུ། ཐུགས་རྗེ་གནང་། བཀའ་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དེ་ནས་གཞིས་སྤོའི་ལས་གཞི་གི་འབྲེལ་ནས་ད་ད་ལྟ་ཞིབ་ཚགས་པོ་བྱེད་ཀྱི་ཡོད་པ་དང་དེ་ཚོའི་སྐོར་ལ་ཡང་གསུངས་སོང་། ཡིན་ནའི་སྒ་སྨུག་དང་འབྲེལ་བྱས་ད་ལོ་ད་ལྟ་དོ་བདག་དེ་ཡར་ལངས་བསྡད་མཁན་ད་ནང་སྲིད་བཀའ་བློན་གྱི་མིང་ཐོག་ནས་ཡིན་ནའི་རེད། སྲིད་སྐྱོང་གི་མིང་ཐོག་ནས་ཡིན་ནའི་རེད། ལྷོ་ཕྱོགས་ལ་མར་ཕྱིན་པའི་སྐབས་དེ། དེའི་སྐབས་དེ་ནན་པོ་བྱས་ནས་མི་མང་གི་ཚོགས་འདུ་ལ་ཞུས་པ་ཡིན། ད་སྒ་སྨུག་འདི་ངས་མཐོང་སོང་། ང་ཐག་ཉེ་པོ་མཐོང་སོང་། ཕ་གིའི་གཞིས་ཆགས་ལ་ལོ་གཅིག་ལྷག་ཞིག་བསྡད་པ་རེད། དེ་ལ་ཡ་ད་རྫས་ལུད་འབུ་ལུད། ཨ་ནི་རྩྭ་བསད་ཡག་གི་སྨན་གྱིས་རྒྱབ་དགོས་སྐོར་ཝི་ཌི་སའིཌ་ལ་ད་ཝི་ཌི་སའིཌ་པེ་སི་ཊི་སའིཌ་མང་པོ་ཞེ་པོ་ཅིག་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་འགྲེལ་བཤད་བསྐྱོན་གནང་སོང་། རྒྱབ་མཁན་དེ་ཚོས་ཀྱིས་ཨ་ནི་ཟླ་དཀར་གྲོང་ཁྱེར་ནང་ལ་འགྲོ་བ་ནང་བཞིན་བྱས་ནས་སོ་སོ་སོ་སྲུང་སྐྱོབ་བྱེད་ཡ་ལ་ཡ་དེ་འདྲའི་གོན་དགོས་ཀྱི་ཡོད་རེད། ད་འདི་གི་རྫས་འདི་ལས་སླ་པོ་ཅིག་ཡལ་གྱི་ཡོད་མ་རེད། ད་རྫས་འདི་མར་སའི་འོག་ནས་མར་ཐིམ་བྱས་ང་རང་ཚོ་འཐུང་ཆུ་ནང་ལ་མར་འགྲོ་གི་ཡོད་རེད། དེ་ཡིན་དུས་ མ་འོངས་པ་ང་རང་ཚོ་ཆུ་བཏུང་ཡའི་ནང་ལ་དུག་བླུག་ཡ་དེ་ང་རང་ཚོ་གིས་བླུག་གི་འདུག་བ། ད་དེ་ཞིང་པ་ཁ་ཤས་ཅིག་ལ་ཏན་ཏན་ཁེ་ཕན་ཡོད་སྲིད་ཀྱི་རེད་དེ། ཐག་ཆོད་པོ་བྱས་ནས་ལབ་ཐུབ་ཡ་ཡོད་མ་རེད། དེ་ནང་མ་རྩ་མང་པོ་ཞེ་པོ་ཅིག་བླུག་དགོས་ཀྱི་ཡོད་རེད། གྱོང་གཅིག་རག་ན་ནི་རྦད་རྡིབ་འགྲོ་གི་ཡོད་རེད། ཁེ་བཟང་ཆེན་པོ་བྱུང་བ་ཡིན་ན་ནི་ཨ་ནི་ཁེ་བཟང་ཆེན་པོ་ཡོང་གི་ཡོད་རེད། ད་དེ་ལ་བལྟས་བྱས་ཨ་ནི་ད་ལོ་གཅིག་གྱོང་རག་དུས་ཡང་ལོ་གཞུག་མ་དེ་བཟོ་དགོས་བསམ་བྱས་ཨ་ནི་ཡང་བསྐྱར་ཡང་བསྐྱར་བཏབ་བྱས་ཁ་ཤས་ཕུང་པོ་ཐོན་པ་དེ་འདྲས་བྱུང་ཡོད་རེད། ཁ་ཤས་དཔལ་འབྱོར་ཡག་པོ་ཞེ་པོ་དེ་འདྲས་བྱུང་ཡོད་རེད། ཡིན་ནའི་སྒེར་གྱི་གནས་སྟངས་གང་ཡིན་མིན་ལ་མ་ལྟོས་པའི་གི་སྤྱི་པའི་གི་གནས་སྟངས་ལ་བལྟས་པ་ཡིན་ན་ཨ་ནི་འདི་ད་མི་མང་གི་འཕྲོད་བསྟེན་དང་། ཨ་ནི་སེམས་ཅན་གཞན་པ་གི་འཕྲོད་བསྟེན་མང་པོ་ཅིག་ལ་ཡ་ད་འབྲེལ་བ་ཆགས་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས། ད་འདིའི་སྒང་ལ་ཁ་སང་ཞུས་པ་ཡིན། ད་ཤིང་གི་སྟ་རེ་གིས་ཤིང་གིས་ཆོད་ཀྱི་ཡོད་མ་རེད། བཀའ་ཤག་ནང་ལོགས་ལ་དེའི་སྐོར་ལ་བཀའ་མོལ་བྱུང་སོང་། ནན་པོ་བྱས་ནས་གསུངས་སོང་། དེ་ནང་བཞིན་བྱས་ནས་མ་གིའི་ས་གནས་ལ་ཡ་ལྷོ་སྤྱི་གཙོས་པའི་གི་འབྲེལ་ཡོད་ད་ལྟ་མ་གིའི་ཕྱིན་ས་གི་ས་གནས་འགོ་འཛིན་དེ་གས་དེ་ལ་གསལ་པོ་བྱས་ནས་ཞུས་ཡོད། འདི་ད་DC་ལས་ཁུངས་ཀྱི་བརྒྱུད་ནས་ཅིག་འབྲེལ་བ་བྱས་ནས་ག་རེ་ཟེར་ན། སྔོན་མ་ཡིན་ན་མའི་སོར་སི་ཊེ་ཊི་ལ་སྒ་སྨུག་བཏབ་ཀྱི་ཡོད་མ་རེད། སྔོན་མ་ཡིན་ན་མང་ཆེ་བ་ཅིག་ཀུརག་ཌིས་ཊི་རིག་ནང་བཏབ། མའི་སོར་ཌིས་ཊི་རིག་ནང་ལ་ག་རེ་ཟེར། མའི་སོར་ཌིས་ཊི་རིག་ནང་ལ་སྒ་སྨུག་བཏབ་མཁན་ཞེ་དྲག་ཡོད་མ་རེད། ཀུརག་དང་དེ་ནས་མར་མང་ང་བཏབ་ཀྱི་ཡོད་རེད། ད་མ་ནས་མར་ས་ལ་ཉམས་ཆག་འགྲོ་གི་ཡོད་པ་དང་དེ་ཚོ་ཧ་གོ་གི་ཡོད་དུས་ཁོང་ཚོ་བཀག་སྡོམ་བྱེད་ཡོང་དུས་ཨ་ནི་མའི་སོར་སི་ཊེ་ཊི་ནང་ལ་ཡར་ཡོང་། ང་ཚོ་བོད་པའི་གཞིས་ཆགས་ཚོ་ནང་ལ་ཡོང་ཡ་འགོ་བཙུགས་བྱས། ད་ད་ལྟ་གནས་སྟངས་སྐྱོ་པོ་འདྲ་བོ་ཅིག་ཨ་ནི་ག་ཚོད་བཤད་ནས་མ་ཉན་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་ཨ་ནི་འདི་ད་མངའ་སྡེ་གཞུང་གི་བརྒྱུད་ནས་མ་གཏོགས་ཅིག་གི་ཨ་ནི་ཐབས་ལམ་མེད་པའི་སོང་ཙང་མངའ་སྡེ་གཞུང་ལ་ཡར་ཞུ་དགོས་ཡ་དེ་ག་དེ་ཞུ་རོགས་བྱེད་ཟེར་ནས་མངགས་བཞག་ཡོད། ད་ཡིན་ནའི་མངའ་སྡེ་གཞུང་གི་ཐག་གཅོད་ག་འདྲ་ཞིག་གནང་གི་ཡོད་མེད་ཟེར་ཡ་དེ་ང་ཚོས་ཐག་ཆོད་ནས་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོས་འབོད་སྐུལ་དེ་ཨ་ནི་མུ་མཐུད་ནས་གང་ལྟར་ཅིག་ཐག་གཅོད་མ་ལབ་བར་དུ་ཅིག་ཟླ་བ་ག་ཚོད་འགོར་གི་ཡིན་ནའི་ལོ་འགོར་གི་ཡོད་པ་ཡིན་ནའི་ང་ཚོས་དེ་མུ་མཐུད་ནས་ཞུ་དགོས་ཡ་དེ་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ད་དེ་མི་ཚང་གཅིག་གཉིས་ཀྱི་ལྟོ་གོས་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། ང་ཚོ་སྤྱི་ཚོགས་རང་གི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་ཚོའི་དོ་སྣང་ཡོང་བསྡད་ཡོད། འདི་ཐོག་ལ་ཡང་དེ་འདྲས་ཅིག་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། གྲོས་གཞི་གཉིས་པ་དེ་རེད། ད་དམིགས་བསལ་དགོས་མཁོ་ཅན། ད་ལྟ་ལོ་གསུམ་ནང་ལ་ཤེས་རིག་དྲུང་ཆེ་ང་གཉིས་སུ་བསྡོམས་ནས། ད་ལས་བྱ་གཞན་པ་སྐོར་སྐྱོད་ཕེབས་པ་དེ་ཕར་བཞག་ང་གཉིས་གཅིག་པོ་བསྡོམས་པ་འདྲ་བྱས་ན། ཨ་ནི་སློབ་གྲྭ་སྔོན་ག་སོགས་ཆུང་ཙག་དེ་འདྲས་ཕར་སློབ་གྲྭ་དབུས་མ་ལ་སྦྱར་བཞག་པ་དེ་ཚོ་ཕར་མ་བརྩིས་ན་སློབ་གྲྭ་50་ལྷག་ག་ཅིག་ལ་སྐོར་སྐྱོད་བཅར་ཚར་བ་རེད། སྔོན་འགྲོ་སློབ་གྲྭ་16་ལ་བཅར་ཡོད་རེད། གྲྭ་སའི་སློབ་གྲྭ་བརྒྱད་ལ། ད་ང་ཚོ་སྐོར་སྐྱོད་འདུག་སེ་ལོ་གསུམ་ནང་ལ་ད་སྐོར་སྐྱོད་ཕྱིན་པའི་སྐབས་ལ་ཞིབ་ཞིབ་ཕྲ་བ་ང་ཚོ་ཞིབ་འཇུག་བྱས་པ་རེད་བ། བྱས་པའི་སྐབས་ལ་ད་དཀའ་ངལ་ཅིག་དངངས་སྐྲག་ཅན་གྱི་དཀའ་ངལ་ཅིག་ག་རེ་མཐོང་གི་འདུག་ཟེར་ན། དམིགས་བསལ་དགོས་མཁོ་ཅན། ད་ངས་འདི་འདྲ་ཞུས་པའི་སྐབས་ལ་ང་ཚོ་དམིགས་བསལ་དགོས་མཁོ་ཅན་མངོན་དགའ་ལ་ཡོད་རེད། ལྡེ་ར་ལྡུན་ཁྲིད་དེ་ཆོང་ཐ་ར་ལ་ཡོད་རེད། གཞིས་ཆགས་ལ་ཁ་རུ་ནང་ལ་ཡོད་རེད། དམིགས་བསལ་དགོས་མཁོ་ཅན་མིག་མཐོང་ཡ་ཡོད་པ་གསལ་པོ་བྱས་པ་འདུག་སྟེ་ཏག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 ་བླུགས་འགྲོ་གི་ཡོད་རེད་པ། དམིགས་བསལ་དགོས་མཁོ་ཅན་ངོ་ཐག་ཆོད་དཀའ་བའི་འདི་འདྲའི་རིགས་ད་མང་པོ་ཅིག་སྤྱི་ཟླ་7་པའི་ནང་སྐོར་སྐྱོད་ལྷོ་ཕྱོགས་ཕྱིན་པའི་སྐབས་ལ་སློབ་གྲྭ་ལྔ་ནང་ལ་37་ལྡན་པ་རེད། ད་ཡར་སླེབས་ནས་ཞིག་ག་རེ་ཤེས་ཡོན་སྡེ་ཚན་ཁག་གཞན་པ་ལ་ཅིག་ལྟ་རོགས་ཅིག་ཞུས་པའི་སྐབས་ལ་ཁྱོན་བསྡོམས་ནས་294་གི་ཐོ་འབྱོར་བ་རེད། ད་ཁྱེད་རང་ཚོ་ངས་ཞུས་པའི་སྐབས་མངོན་གསལ་དོད་པོ་མེད་པ་དེ་ག་ཤེད་མིག་ཐང་ཐང་ཡོད་མ་རེད། ད་རྒན་ལགས་ཀྱིས་མཁྱེན་གྱི་ཡོད་མ་རེད། འདི་རྒྱབ་རྒྱབ་དེ་བཞག་ནས་ནག་པང་ཟེར་གྱི་རེད། ལྗང་པང་མཐོང་གི་ཡོད་མ་རེད། ག་ཤེད་སྙན་ཅོག་ཡག་པོ་དགོས་ཡོད་མ་རེད། རྒན་ལགས་མཁྱེན་གྱི་ཡོད་མ་རེད། འདི་སྙན་ཅོག་ཐང་ཐང་མེད་པ་དེ་ད་འདི་ལ་ཐབས་ལམ་ག་རེ་འདུག་དེ་དང་དེ་བཞིན་པ་དམིགས་བསལ་དགོས་མཁོ་ཅན་ག་ཤེད་ད་དེང་སང་སེམས་ཁམས་རིག་པ་དེ་འཁྲུག་བསྡད་པའི་བཟོ་འདྲ་ཅིག་འདི་འདྲའི་རིགས་ཡང་མང་པོ་མཐོང་ཡོད་པའི་སྐབས་ལ་དངོས་གནས་དྲང་གནས་སེམས་འཚབ། ད་འདིའི་རིགས་དེ་རྒན་ལགས་ཚོའི་སྐྱོན་མ་རེད། སློབ་གྲྭའི་སྐྱོན་མ་རེད། ཤེས་རིག་གི་སྐྱོན་མ་རེད། འདི་ཕ་མ་གི་ འགན་རེད། ཡིན་ད་སློབ་གྲྭ་ལ་སླེབས་ཚར་བའི་རྗེས་ལ་ཁོ་རང་ཚོ་ལ་དོ་སྣང་སྤྲད་ཡ་དེ་སློབ་གྲྭ་རྒན་ལགས་ཚོ་དང་སློབ་སྤྱི་གི་འགན་རེད། ཁོ་རང་ཚོ་ལ་རྒན་ལགས་ཀྱི་བྱམས་སྐྱོང་ཐོག་ནས་ལྟ་རྟོག་བྱེད། སྤུ་གུ་གཞན་པ་གི་ཐུབ་ཚོད་བཏང་མ་ཆོག་གང་ཅི་ཐད་བྱས། སྤུ་གུ་དེ་ཚོ་སེམས་ཁམས་རིག་པ་འཁྲུག་བསྡད་པ་དེ་ཚོ་མ་འཁྲུག་ངེས་ཆགས། དེ་དང་དེ་བཞིན་པ་ཡག་པོ་མ་མཐོང་མཁན་དང་ཡག་པོ་མ་གོ་མཁན་དེ་ཚོ་ངོ་ཐག་བཅད་ནས་ཐབས་ཤེས་བཏང་དགོས་ཡ་དེ་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་གི་ལས་འགན་རེད། འདི་དགོངས་པ་བཞེས་གནང་། སྔོན་མ་ང་དགེ་རྒན་ཡིན་པའི་སྐབས་ལ་འདི་འདྲའི་ཅི་ཡང་མེད། དགེ་རྒན་བཅས་ལ་ངས་རབ་བསྟོད་བཏང་། ང་མཉམ་དུ་ལས་ཀ་བྱེད་མཁན་ལོ་30་ལས་ཀ་བྱེད། སྔོན་མ་ང་ཚོ་སྐབས་དེ་འདྲའི་ཅི་ཡང་ངས་མཐོང་མི་འདུག་ངས་མཐོང་ཡིན་ན་ག་ཅི་མ་རེད། སྔོན་མ་ཡོད་ཁོ་རང་མ་རེད། སྤུ་གུ་དཔེ་ཁོ་རང་ཚུར་ཤོག་ལབ་ན་ཕར་བྲོས་འགྲོ་འདུག་འཕག་འཚག་རྒྱག་དེ་ངས་དེ་འདྲས་གང་རེད་ད། བོད་པའི་སྤུ་གུ་པར་གང་ལ་ཡོད་མ་རེད། འདིའི་ནང་ནས་ད་special need དམིགས་བསལ་དགོས་མཁོ་ཅན་སྤུ་གུ་མང་པོ་བསྡད་ཡོང་ན་ང་ཚོ་ག་པར་སླེབས་སོང་། འདི་གཟབ་གཟབ་བྱེད་ཡག་དེ་ང་ཚོས་དོ་སྣང་སྤྲད་ནས་འདི་ཡང་ག་འདྲས་བྱེད་དགོས་འདུག་ཕ་མ་ཚོ་གིས་ཡང་དགོངས་པ་བཞེས་དགོས་ཡག་ཅིག་རེད། ད་དམིགས་བསལ་དགོས་མཁོ་ཅན་དམིགས་བསལ་དགོས་མཁོ་ཅན་ལབ་ལབ་སྙིང་གི་ག་ཚད་འདི་སེམས་འཚབ་ཆེན་པོ་ཆགས་སོང་ང་། ད་ཁ་སང་ངས་དམིགས་བསལ་དགོས་མཁོ་ཅན་གྱི་ཐོ་དེ་ཁག་བཞི་ནས་ལེན་པའི་སྐབས་ལ་294་དང་96་རེད་ཅིག་ད་ཡ་མཚན་པ་ཆེ་ལ་ངས་གཅིག་ཞུ་དགོས། ད་ཁོ་རང་ཚོ་གི་གྲངས་ཐོ་དེ་ལེན་དེ་ཏག་ཏག་ལེན་ཡིན་ཤག་ད་ནི་མིག་མ་མཐོང་ཡ་དང་ཨམ་ཅོག་མ་གོ་ཡ་དང་དེ་ཟིང་ཚ་པོ་དེ་ཚོ་ཁྱད་ལས་པ་གོ་མི་འདུག་ཨ། དགེ་རྒན་གྱི་ལམ་སང་ཧ་གོ་རེད་བ། བྱང་ཐང་གི་སློབ་གྲྭ་གསུམ་ལ་གཅིག་ཀྱང་མི་འདུག་ཧིན་ལེ་སུམ་མདོ་སྙེ་མོ། ཅི་ཡང་མི་འདུག་བསམ་སེ་བྱས་ལ་གྲངས་ཐོ་ཏག་ཏག་བྱུང་བ་ཡིན་རེད་བ། ཅི་ཡང་མི་འདུག་ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེར་ཞུས་ཡིན། ད་ངས་སུ་དམིགས་བསལ་དགོས་མཁོ་ཅན་ད་སྤུ་གུ་ཉུང་ཉུང་རེད། འདི་མང་པོ་ཆགས་ཡོང་གི་འདུག་ད་རིན་པོ་ཆེ་བྱང་ཐང་སློབ་གྲྭ་གསུམ་ལ་གཅིག་ཀྱང་མི་འདུག་ཞུ་ཡིན་པ། ཡ་མཚན་གསུངས་སོང་། ད་ངས་ཕལ་ཆེར་ཕལ་ཆེར་བྱང་ཐང་སློབ་གྲྭ་གསུམ་ལ་ང་བཅར་བ་རེད་པ། ལག་ཐོགས་ཁ་པར་ཕལ་ཆེར་ཡོད་ས་མ་རེད་བེད་སྤྱོད་བཏང་མཁན། འདྲ་མ་འདྲ་བྱེད་ཡ་མི་འདུག་བཀའ་དྲིན་གྱི་འཁོར་ལོ་རྙིང་པ་དེ་འདྲའི་བེད་སྤྱད་ཙང་རྩེད་མོ་རྩེ། ཨ་ནི་ཕ་མ་དེ་ཚོ་ཡང་དངོས་གནས་དྲང་གནས་བོད་ང་ཚོ་འབྱོར་ཚར་སའི་ཕ་མ་དེ་འདྲའི་འདྲ་པོ། ཁོར་ཡུག་ཁོ་རང་སྤུ་གུ་དེ་ཚོ་སློབ་སྦྱོང་བྱེད་སྟངས་སྐད་ཆ་བཤད་སྟངས་ཀློག་སྟངས་དྲི་བ་བཏང་བ་ག་ལན་རྒྱབ་སྟངས་ཧ་ལས་པ། ད་དམིགས་བསལ་དགོས་མཁོ་ཅན་ཚང་མ་རྒྱ་གར་ནང་ལ་ཡོད་པའི་སློབ་གྲྭ་རེད་ད། དེང་སང་དམིགས་བསལ་དགོས་མཁོ་ཅན་དེ་ད་ང་ཚོའི་ཐབས་ལམ་ཅིག་འཚོལ་ནས་ཕལ་ཆེར་སྤྱི་ཟླ་ཟླ་བ་འདི་གི་ཏ་རིག་11་12་ལ་ཤེས་རིག་གི་དམིགས་བསལ་དགོས་མཁོ་ཅན་གྱི་སློབ་སྦྱོང་བྱེད་མཁན་དཔེ་སྟོན་ལགས་མཉམ་དུ་གཅིག་མར་བཏང་ཚར་བ་རེད། ཁོ་རང་ཚོ་ཕེབས་ནས་ཞིབ་འཇུག་བྱས་ཡང་བསྐྱར། ཨ་ནི་ཕ་མ་ལ་སློབ་གསོ་རྒྱག་ང་ཚོ་བོད་པའི་ཕ་མ་ངོས་ལེན་དཀའ་ངལ་ཡིན་ན་ངོས་ལེན་མ་བྱས་ནས་དེ་ཡ་མཚན་པོ་བཟོ་ང་། དེ་གོ་རྟོགས་སྤེལ་ཡ་སློབ་གསོ་རྒྱབ་ཡ་དེ་བྱེད་ཡོད་རེད། ད་ག་ནང་བཞིན་ཁྱེད་རང་ཚོ་གི་དགོངས་ཚུལ་གཅིག་སྔས་མ་ནས་ངས་དྲན་ནས་ཨ་རི་གི་རོགས་ཚོགས་ཀྱི་སྤུ་གུ་སྐྱེས་ཚར་ནས་མཐུན་འགྱུར་འདི་ཆགས་ཀྱི་འདི་ཆགས་ཀྱི་འདི་ཆགས་ཀྱི་ཤེས་རིག་ལས་ཁུངས་ཕེབས་ནས་མང་པོ་ཞིག་གསུངས་སོང་། ངས་དེའི་སྐབས་དེ་སྤུ་གུ་སྐྱེས་ཚར་ནས་ཤི་ཁྱེད་རང་ཚོ་བྱ་གི་འདུག་འདི་ཏག་ཏག་ཁྱེར་བསྡད་མི་འདུག་ཨ་མ་ཁོག་པ་སྤུ་གུ་ཆགས་ཚར་ནས་འདི་ལ་ཡ་ ཨ་ནི་སྟོབས་རྒྱས་མེད་ཡ་དང་འདི་གའི་ཅིག་ནང་གི་ཁོར་ཡུག་འདི་སྐྱིད་པོ་ཡོང་དགོས་ཡ་དང་སེམས་ཀྱི་སྡུག་བསྔལ་མེད་ཡ་དང་མང་པོ་ཅིག་དུས་ཐོག་དུས་ཐོག་བརྟག་ཞིབ་བྱེད་དགོས་ཡ་དང་དེའི་མཐུན་འགྱུར་དེ་སྔོན་འགོག་རེད། དེ་བྱ་དགོས་པ་མ་གཏོགས་སྐྱེས་ཚར་ནས་ནད་གཅོང་ཅིག་སྐྱེས་ཡོང་ན་ཨ་ནི་དཀའ་ལས་རེད་བ། དངོས་གནས་ང་རང་ཡིན་ཏེ་དྲན་སོང་། ཁོ་རང་ལ་ནན་པོ་ཞུས་ནས་ཉི་མ་གཅིག་ཁོ་རང་ང་རྩ་ལ་ནས་ཏག་ཏག་བྱས་ཤེས་ད། ཨ་མ་སྤུ་གུ་ཨ་མ་ཆགས། ད་འདི་བྱས་ཚར་ནས་ལམ་སང་མཐུན་འགྱུར་ག་རེ་ག་རེ་དགོས་ཀྱི་ཡོད་མེད་ཁྱེད་རང་ལབ་པ་དེ་བྱས་ཡས་གསུངས་སོང་། ད་ཁོ་རང་གིས། སྤྱིར་བཏང་ངས་ནམ་རྒྱུན་ཞུ་བསྡད་ཡ་དེ་ང་ཚོ་སྐོར་སྐྱོད་ཕྱིན་པའི་སྐབས་ལ་ཕྱོགས་ཡོངས་ནས་ཚང་མ་ལྟ་གི་ཡོད་རེད། དེ་དམིགས་བསལ་དགོས་མཁོ་ཅན་དེ་མཐོང་ཡོང་པའི་སྐབས་ལ་ངས་ཚོར་བ་ཞེ་པོ་ཅིག་ཁྱད་མཚར་པོ་མཐོང་སོང་། གང་ཟེར་ང་མི་ཚེ་ནང་ལ་ལོ་37་ལས་ཀ་བྱས་པའི་སྒང་དེ་འདྲའི་མེད་ལབ་ན་འགྲིག་ཡ་ཡོད། ད་ད་ལྟ་དེ་འདྲའི་གལ་ཆེན་ཆགས་ཡོད། དེ་བྱས་ཏེ་ད་སེམས་འཚབ་ཅན་ད་ང་ཚོ་འདིའི་ཐོག་ལ་ཡ་དམིགས་བསལ་དགོས་མཁོ་ཅན་སློབ་གྲྭའི་ནང་ལ་སླེབས་བསྡད་པ་དེ་ཚོ་ལ་ཐབས་ལམ་ག་འདྲ་ག་འདྲ་འཚོལ་དགོས་འདུག་ད་ད་གིན་ངས་ཞུས་པ་ནང་བཞིན་ཤེས་རིག་གི་ད་དགེ་རྒན་འོས་སྦྱོང་དམིགས་བསལ་དགོས་མཁོ་ཅན་ལ་དམིགས་པ་སློབ་སྦྱོང་བྱེད་མཁན་ཅིག་ཡོད་རེད། ཁོ་རང་རོགས་པ་ཅིག་བཞག་ཨ་ནི་ང་ཚོ་མར་ལྷོ་ཕྱོགས་ལ་མར་བཏང་ནས་ངོ་རྟགས་ཆད་པ་བྱས། འདི་ལ་ཐབས་ཤེས་ག་རེ་འདུག་ལྟ་བཅུག་ལམ་སང་ལམ་སང་ང་ཚོ་ཅིག་ག་རེ་ཟེར་རེད། འདི་ཕར་འགྱངས་བཞག་དེ་ང་ཚོའི་སྲིད་བྱུས་མ་རེད། ལམ་སང་ལམ་སང་ཚ་པོ་ཚ་པོ་འདི་བྱས། ཨ་ནི་མ་འོངས་པ་དམིགས་བསལ་དགོས་མཁོ་ཅན་གྱི་ཆེད་དུ་དགེ་རྒན་སློབ་སྦྱོང་དེ་ཡང་འགྲོ་སོང་ཐོལ་པ་སྤྲད་དགོས་འདུག་ཨ། དེ་འདྲས་ང་ཚོ་རྐུབ་བཀྱག་བཞི་ད་དངུལ་རྩིས་ནང་བླུགས་ཤོག་གཞན་པ་གཅིག་དེ་གའི་ང་ཚིག་གཅིག་ལས་སོང་། ཕ་མ་ཚོ་ལ་ལམ་སྟོན་བྱེད་པའི་སྐབས་ལ་ཕ་མ་གི་འགན་འཁུར་ཡ་དེ་ཕྲུ་གུའི་ཕ་མ་ཆགས་ཚར་བའི་རྗེས་ལ་འགན་ཆེན་པོ་ཅིག་ཡོད་རེད་གསུངས་གནང་རོགས་བྱེད། དེ་ཚོ་ལས་སླ་མདོག་ཁ་པོ་ཅིག་འཁྲུངས་སུ་སྐྱོན་གྱི་འདུག་ལས་སླ་མདོག་ཁ་པོ་ཅིག་ཁ་བྲལ་འདུག་ད་ང་ཚོ་སྤུ་གུ་དེ་ཚོ་གང་ཅིག་རེད། དངོས་གནས་དྲང་གནས་སྤུ་གུ་མྱང་གི་འདུག་ད་སྤུ་གུ་སེམས་ཁམས་འཁྲུག་ཡ་དེ་ང་ཚོའི་བྱེད་སྟངས་མ་ཤེས་པའི་སྐྱོན་གྱི་རེད་ད། དེ་ཙང་འགན་ཡོད་པའི་ཐོག་ནས་འདི་ཁྱེད་རང་ཚོ་གི་ཕ་མ་ལ་སློབ་གསོ་ཡག་པོ་སྐྱོན་ཨ། ཡིན་གཅིག་མིན་གཅིག་འདི་ཧ་ལས་པ་གནད་འགག་ང་བརྩི་གི། འདི་དངོས་གནས་དྲང་གནས་གནང་རོགས་ཅེས་ཞུ་ཡ་ཡིན།